འབངས་རྣམ་པ་དང་ཨ་ནི་སྙིང་ནས་བརྩེ་བའི་དགེ་སློབ་ཕྲུག་རྣམས་ལ་སྐུ་ཁམས་བཟང་། ཨ་ནི་དེ་རིང་སྤྱི་སྟེགས་འདིའི་སྟེང་ངས་སྤྱི་ཚོགས་བརྒྱུད་ལམ་ལ་མཐའ་གཅིག་ཏུ་རྒོལ་ཚིག་སྒྲོག་རྩིས་མེད། དྲང་པོ་བཤད་ན་ང་རང་ལ་ཆ་མཚོན་ན་ང་རང་ཡང་དྲ་རྒྱ་དང་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་མཁན་ཞིག་ཡིན། ད་འདི་ངས་གསང་བ་བྱེད་ཐུབ་ཀྱི་མ་རེད། ཡིན་ནའི། ང་སྣ་ཐག་པ་བརྒྱབ་པའི་གླང་པོ་ཅིག་མ་ཡིན་ཙང་ངས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་གི་ཡོད་མ་གཏོགས་སྤྱི་ཚོགས་བརྒྱུད་ལམ་གྱིས་ང་བེད་སྤྱོད་བཏང་གི་ཡོད་མ་རེད། དེ་རིང་ངས་སྤྱི་ཚོགས་བརྒྱུད་ལམ་གྱི་ཕན་གནོད་ཀྱི་ས་མཚམས་བཅད་ནས་ཧམ་བཤད་བྱས་ན་དོན་སྙིང་གང་ཡང་མི་འདུག་ཡིན་ནའི། དངོས་ཁམས་འཇིག་རྟེན་གྱི་དངོས་པོ་ཐམས་ཅད་ལ་ཕན་གནོད་གཉིས་ཀའི་ཁྱད་ཆོས་ཡོད་ཙང་། དེ་རིང་ངས་སྤྱི་ཚོགས་བརྒྱུད་ལམ་གྱིས་ང་ཚོ་མི་སྒེར་གྱི་འཚོ་བ་དང་སྤྱི་ཚོགས་ཀྱི་འབྲེལ་བ། ང་ཚོ་བོད་པའི་སྤྱི་ཚོགས་སྤྱི་ཡོངས་ལ་ཤུགས་རྐྱེན་ངན་པ་རིགས་ཅི་ཙམ་ཐེབས་ཀྱི་ཡོད་མེད་སྐོར་ལ་རང་ཉིད་ཀྱི་རྨོངས་འཆར་ཚིག་ཁ་ཤས་བཤད་འདོད་བྱུང་། དང་པོ། དབྱིན་ཇིའི་གསོ་རིག་སྨན་པའི་མཐོ་སློབ་ཅིག་གིས་ཞིབ་འཇུག་བྱས་པའི་སྙན་ཐོའི་ནང་གང་འཁོད་འདུག་ཟེར་ན། ཁོ་ཚོས་ལོ་ན་17་ནས་35་བར་གྱི་གཞོན་སྐྱེས་1700་བསྡུ་རུབ་བྱས་ཏེ་ཞིབ་འཇུག་བྱེད་དུས། ཁོ་ཚོས་ཉིན་གཅིག་གི་ནང་ཆ་སྙོམས་སྐར་མ་61་དང་བདུན་ཕྲག་གཅིག་གི་ནང་ཐེངས་35་སྤྱི་ཚོགས་དྲ་རྒྱ་ནང་བཏང་གི་འདུག་མི་གཞན་དང་བསྡུར་ན་ཁོ་ཚོའི་རིགས་ལ་སེམས་འགུལ་ཐོགས་པའི་ནད་ཕོག་ཉེན་ཆགས་ཡོད་པ་དེ་ཤེས་རྟོགས་ཐུབ་ཡོད། དྲ་ཐོག་གི་འབྲེལ་བ་དེ་ཡིས་སྤྱི་ཚོགས་ཁྲོད་དངོས་སུ་ངོ་ཐོག་གི་འབྲེལ་བ་ཞིག་དཀའ་ངལ་འཕྲད་ཀྱི་ཡོད་རེད། གཉིས་པ། མི་མང་པོ་ཞིག་གིས་སྤྱི་ཚོགས་བརྒྱུད་ལམ་གྱི་ཐོག་བཀྲམ་པའི་བསྡུས་བརྗོད་ཀྱི་པར་རིས་དེ་དག་མཐོང་དུས་སེམས་ཀྱི་ནང་ཕྲག་དོག་དང་རང་ཉིད་ལ་མ་འདང་བའི་ཆ་མང་པོ་ཡོད་པའི་རྣམ་རྟོག་གི་རྨོངས་འཆར་དེ་ཚོས་དོན་མེད་མ་སྐྱིད་པ་དང་སེམས་ཀྱི་བདེ་བ་དེ་དཀྲུག་གི་ཡོད་རེད། ད་དོན་དངོས་ཐོག་ལ་དུས་རབས་གསར་པའི་བྲན་གཡོག་ལམ་ལུགས་འོག་ལ་སྡུག་དཀའ་ལས་རྒྱག་གི་ཡོད་པ་དེ་མཐོང་ཐུབ་ཀྱི་མེད་ལ་མང་པོ་ཞིག་གིས་སྟོན་གྱི་མ་རེད། ད་འདི་ནི་དུས་རབས་གསར་པའི་མིའི་རང་བཞིན་རེད། གསུམ་པ། སྤྱི་ཚོགས་བརྒྱུད་ལམ་གྱིས་མི་སྒེར་གྱི་བསམ་སྤྱོད་རང་དབང་ལམ་ལྷོང་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོའི་སྤྱི་ཚོགས་ནང་ཆབ་སྲིད་གོ་རྟོགས་མཐོན་པོ་དང་སྤྱི་སེམས་ཡོད་མདོག་བྱེད་མཁན་ཁག་ཅིག་གིས་རང་ཉིད་ཀྱི་ལྟ་ཚུལ་ལོག་པ་དང་ཞི་བདེ་མེད་པའི་ཀུན་སྤྱོད་ཁོ་ན་བྱས་ཏེ། སྤྱི་ཚོགས་ཀྱི་མཐུན་སྒྲིལ་ལ་ལྷིང་འཇགས་དཀྲོག་པ་མ་ཟད། མང་གཙོའི་བསམ་སྤྱོད་རང་དབང་དེ་ཡང་ཉེན་ཁའི་མཐའ་ལ་སྐྱེལ་གྱི་ཡོད་རེད། བཞི་པ། སྤྱི་ཚོགས་བརྒྱུད་ལམ་ནི་གདུག་རྩུབ་ཅན་ཞིག་མ་རེད། དེ་དོན་དངོས་ཐོག་ལ་དྲང་བདེན་ཡོད་མ་རེད། རིན་ཐང་ཡོད་པའི་ཆེད་ལས་མཁས་པ་ལས་གཞན་གྱི་དུས་ཚོད་ལྐོག་ཟ་བྱེད་མཁན་གྱི་བརྙན་ཐུང་ཆོ་མེད་དེ་ཚོ་ལ་རྗེས་སུ་འབྲང་མཁན་གྱི་གྲངས་འབོར་མང་ང་ཡོད་རེད། ལྔ་པ། སྤྱི་ཚོགས་བརྒྱུད་ལམ་གྱི་ནང་ཁུངས་མེད་ལུང་མེད་ཀྱི་མྱུར་འདྲེན་གསར་འགྱུར་རིགས་སྣ་ཚོགས་བཀྲམ་ནས་སྤྱི་ཚོགས་ཀྱི་ནང་མི་ཚང་མ་མགོ་རྨོངས་སུ་བཅུག་པ་མ་ཟད། འཆམ་མཐུན་རྩ་གཏོར་བཏང་བ་དང་གསར་འགྱུར་ལས་རིགས་ལ་མཐོང་ཆེན་དང་ཡིད་ཆེས་མེད་པར་བཟོས་ཡོད་རེད། དྲུག་པ། དུས་རབས་གསར་པའི་གཞོན་སྐྱེས་ཚོས་དེང་སང་གཞན་གྱི་དོ་སྣང་སོ་སོའི་ཕྱོགས་སུ་དྲངས་ཏེ་སྤྱི་ཚོགས་བརྒྱུད་ལམ་གྱི་ཐོག་མིང་གྲགས་ཐོབ་རྒྱུའི་ཆེད་བརྙན་ཐུང་བཟང་ངན་རིགས་བཟོ་མཁན་ཧ་ཅང་མང་པོ་རེད། ཡིན་ནའི་མང་པོ་ཞིག་ལ་དྲ་ཐོག་ནས་མིང་གྲགས་ཐོབ་རྒྱུའི་ཆེད་དམའ་འབེབས་དང་བརྙས་བཅོས་བཟོས་དུས་བཟོད་སྒོམ་མ་ཐུབ་པར་སེམས་ཁམས་འཁྲུག་ཚུལ་ལ་གནས་མཁན་མང་པོ་ཡོད་རེད། དེ་ལས་ཚབས་ཆེ་བ་ཞིག་ལ་ང་ཚོའི་ངོ་དེབ་ནས་རང་ལུས་ལ་གནོད་འཚེ་བཏང་སྟེ་ཐད་གཏོང་བྱེད་མཁན་མང་པོ་མཐོང་རྒྱུ་ཡོད་རེད། བདུན་པ། ང་ཚོའི་སྤྱི་ཚོགས་ནང་ཕ་མ་འགའ་ཞིག་གིས། ལག་ཐོགས་ཁ་པར་དང་སྤྱི་ཚོགས་བརྒྱུད་ལམ་གྱིས་སློབ་སྦྱོང་འཐུས་ཤོར་བཏང་བ་མ་ཟད། ཕ་མ་བུ་ཕྲུག་བར་གྱི་འབྲེལ་བ་ཡང་ཇེ་སྡུག་ཏུ་བཏང་སོང་ཞེས་སྐད་ངན་ཤོར་མཁན་མང་པོ་རེད། བུ་ཕྲུག་དེ་ཚོས་ཕ་མར་ནང་ང་བྱེད་རྒྱུ་ཕར་ཞོག་སྐད་ཆ་ཤོད་ཀྱི་ཡོད་མ་རེད། ད་ཁོ་ཚོ་ཆ་མཚོན་ན་ངོ་དེབ་ནང་གི་གྲོགས་པོ་གྲོགས་མོ་ཚོ་དང་ཆོ་མེད་འཕྲིན་གཏོང་བཏང་ལེན་བྱེད་རྒྱུ་དེ་ཕ་མའི་བརྩེ་བ་ལས་རིན་ཐང་ཆེ་བ་བརྩི་ཡོད་རེད། དེ་ལས་ཚབས་ཆེ་བ་ཞིག་ལ་ཕ་མ་ཁ་ཤས་ཀྱིས་ད་ང་ཚོ་རེ་བ་གང་ཡང་མེད། ཁོ་རང་ངོ་ཚ་ན་འགྲིག་གི་འདུག་ཅེས་སྐད་ངན་ཤོར་མཁན་གཅིག་ཡིན་མ་རེད། ད་མདོར་ན་སྤྱི་ཚོགས་བརྒྱུད་ལམ་གྱིས་ཕ་མ་བུ་ཕྲུག་བར་གྱི་བྱམས་བརྩེའི་རིན་ཐང་དེ་རྒྱང་ཐག་རིང་དུ་བཏང་བཞིན་ཡོད་རེད། དངོས་གནས་ཡིད་སྐྱོ་བའི་གནས་ཚུལ་མང་པོ་བོད་པའི་སྤྱི་ཚོགས་ཁྲོད་དུ་གོ་ཡ་འདུག་དཔེ་དེབ་ནི་སློབ་ཕྲུག་ཚོའི་གྲོགས་པོ་བཟང་ཤོས་ཡིན། ཚིག་དུམ་བུ་དེ་ཡང་རྫུན་གཏམ་རེད། དེང་སང་སློབ་ཕྲུག་ཚོས་ཁྱིམ་སྦྱོང་འབྲི་དུས་སྐར་མ་5་དང་10་ཙམ་ལ་སྤྱི་ཚོགས་དྲ་རྒྱ་མ་བལྟས་པར་འབྲི་ཐུབ་ཀྱི་ཡོད་མ་རེད། ཁྱོད་ཚོའི་ཁྲོད་ལ་ལོ་འདིའི་ནང་དཔེ་དེབ་ཆ་ཚང་བ་ཞིག་ཀློག་མཁན་ག་ཚོད་ཡོད། ཕྱག་ཞིག་བརྐྱངས་དང་། དཀོན་པོ་རེད། ད་དེ་ཚོ་ཚང་མ་སྤྱི་ཚོགས། དངོས་གནས་ང་ཚོའི་ཕ་མ་དང་དགེ་རྒན་རྣམས་ནས་སོ་སོའི་བུ་ཕྲུག་ཚོ་ལ་དམིགས་བསལ་ལམ་སྟོན་གནང་རྒྱུ་དེ་གནད་འགག་ཆེན་པོ་ཆགས་འདུག་མཐའ་དོན་འདིར་ཞུ་ཡ་ལ། མཐའ་དོན་འདིར་ཞུ་ཡ་ལ་སྤྱི་ཚོགས་བརྒྱུད་ལམ་གྱིས་ང་ཚོ་ཕན་ཚུན་ངོ་ཐོག་གི་ཐོག་ནས་དངོས་སུ་འབྲེལ་བ་བྱེད་རྒྱུ་གནོད་འཚེ་བཏང་གི་འདུག་དམིགས་བསལ་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་བོད་ཕྲུག་ངོ་མ་ཞིག་ཡང་འཚར་ལོངས་ཡོང་རྒྱུར་དེས་ཤུགས་རྐྱེན་ངན་པ་ཐེབས་ཀྱི་འདུག་དངོས་གནས་དྲ་རྒྱའི་དུས་རབས་འདིའི་ནང་ང་ཚོའི་སྤྱི་ཚོགས་དང་ཕ་མ་དགེ་རྒན་རྣམས་ནས་འགན་འཁྲི་དེ་ངེས་པར་དུ་བཞེས་ཏེ་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་གཏོང་སྟངས་དེ་སློབ་གསོ་ལམ་སྟོན་གནང་དགོས་ཀྱི་འདུག་སྤྱི་ཚོགས་བརྒྱུད་ལམ་ནི་དངོས་གནས་མིའི་བསམ་བློ་དྲན་དགོས་མཁན་གྱི་དུད་འགྲོ་ཞིག་ཀྱང་རེད། ཐུགས་རྗེ་གནང་།